ཕུལ་པེན་དེ་ཕལ་ཆེར་སྒོར་མོ་17་དང་གཅིག་རེད་འདུག་ཕུལ། དེ་བུ་ཚང་མ་གསར་རེད། དེ་ཡང་འདི་རང་ཆགས་སོང་། རེན་སླེབས་འགྲོ་འདུག་ཡ། ང་ཚོ་འགྲོ་ས་དེ་ཆུ་ཚོད་2་སྐོར་པུ་ར་ལ་ག་འདི་ཞིག་མཐོང་ངེས་ནོ་ད་རིང་འདི་སུད་སི་གི་ཡུལ་ལྗོངས་འདི་ཅིག་མཐོང་ངེས་ནོ་སུ་ཅེ་ང་རང་། ཨ་ནི་དེ་ནང་བཞིན་ངས་ཁྱེད་རང་ཚོ་ལ་ཅིག་བསྟན་དགོས་བསམ་སོང་ལགས་ཅི། འདི་ད་གཅིག་བྱས་ན་ས་ཆ་དེར་སླེབས་ཡོད་ཟེར། ད་ལྟ་ང་ཚོ་Crash Landing on You གི་དེ་ཤུ་ཊིང་བྱེད་ས་དེ་སླེབས་རེད། དེ་ཅི་ཁྲིད་ཡ་ལོ། གཞུག་གུ་དེ་ཅི་སླེབས་པ་ཆེ་ཡ། Iseltwald རེད་པ། Iseltwald། ད་ལྟ་ང་ཚོ་ད་བྷི་རེན་ཛི་གི་བྷན་ཧོབ་སླེབས་སོང་སི་ཊེ་ཤན། ད་མོ་ཊ་བཞག་ས་ཅིག་འཚོལ་རོགས། བྷི་རེན་ཛི་སི་ཊེ་ཤན་དེ་འདྲ་ཞིག་འདུག་སྟེ། So beautiful. ད་རིང་འཆམ་འཆམ་ཁྲིད་དགོས་བྱས་ཁྱེད་རང་ཚོ་ཚང་མ་ཡག་པོ་བྱས་ནས་གཟིགས་ཤོག་ཨ། སོ་ཕ་སྒང་ལ་བཞུགས་ནས་འདི་གཟིགས་ཤོག་ཡོད་ཀྱི་རེད་ད། ཨོ་ཁེ། དེ་བྱས་ར། པར་ཁ་བྲིས་པ། དེ་པར་ཁ་བྱེད་དགོས་བསམ་སོང་། ཕ་གིའི་མི་གཅིག་ལ་སྐད་ཆ་དྲིས་ཡིན་པ། ཕ་གིའི་མི་ཞིག་བསྡད་འདུག་ཁོ་ལབ་སོང་ར། མོ་ཊ་ཁྲིད་ནས་ཕ་གིར་རྒྱུགས་ལབ་སོང་། ཨ་ནི་འདི་ཡོད་ས་ཁར་ས། པར་ཀིང་། ཝིལ་ཏེ་པར་ཀ་ཅིག་ཡོད་རེད་དེ་བཞག་ལབ་སོང་། ཁོ་ཨ་མདའ་གཅིག་པོ་གི་ནེ་སིན་བྱེད་དུས་སྐྱིད་པོ་འདུག་ས། ཁྱི་འདུག་བ། ཡང་དེ་གི་ནེ་སིན་བྱེད་དགོས་པས་ལས་ང་དེ་དཔེ་སྐྱིད་པོ་འདུག་གི་ནེ་སིན་བྱེད་དུས་ས། དེ་ཀོམ་པི་ལི་ཀེ་ཊི་འདུག་བ། དེ་ནས་འགྲོ་མི་འདུག་ཨོར་ཌར། ད་ཁོ་ཚོ་གཉིས་ཕ་གིར་ལྷག་ཤག་Da ist der kein QR-Code bekommen. ཁོ་གཉིས་གཉིས་མ་འགྲོ་འདིར། གཞོན་གཞོན་གཉིས་འདུག་བ། དེ་འདྲ་ཆོབ་ཚ་ལ། ཀིས་པག་ཧྥེ་ལེ་ཊི་རེ་ལེ་ལ་མི་འདུག་ཆེ། ཨ་ནི་QR-Code སླེབས་ཀྱི་ འདུག་དེས་མ་ཐུབ། ད་ལོག་འགྲོ་ལོག་འགྲོ་ལས་ང་ནི་དཀོན་མཆོག་ད་དེ་འདྲའི་ཞྭ་སི་ལ་སྒོར་མོ་10་སྤྲད་རེད་ད། མཚམས་མཚམས་ད། མ་རེད་མཚམས་མཚམས་འདི་ཁོ་ཚོ་ཏིས་ཏི་ཀོམ་པི་ལི་ཀེ་ཊི་བཟོས་འདུག་ད་ཡང་། ད་ང་ཚོ་དེ་ལ་སླེབས་སོང་ར་ཡ། ད་ཁྱེད་རང་ང་ཡ་ཞེ་པོ་ཞིག་ཟ་ནས་ཁྲིད་ཡ་རེད་ཤག་བསམས་སོང་། ཨ་ལ་དང་པོ་མོ་ཊ་དེ་བུ་ནས་ཡ་འཇོལ་རང་ཏིས་ལྷག་སོང་། བ་དེར་མཐོང་ད་ང་ཚོ་དེ་བར་འགྲོ་ཟེར་ཞུ་ན་ལ། ཐེངས་མ་དང་པོ་སླེབས་ཡིན་དེ་ལ་ང་ཚོ། First time. Iseltwald ལ་དེ་ལ་དེ་ནས་འགྲོ་ན་ར་ཆུ་ཚོད་1་དང་སྐར་མ་30་ལ་གི་འདུག་ཨུ་ཧྥར་ཝེག་ལ་ནི་ཆུའི་ཁ་ནས་འགྲོ་ཡ་རོ། འགྲོ་དགོས། མ་ནས་དེ་འདྲའི་སྤུན་ཀྱག་དེ་འདྲའི་ལེ་ནར་དང་གོ་ནས་དེ་ལ་ཁྲིད་ན་འགྲིག་ས་རེད། འཆམ་འཆམ་དབྱར་ཁ། སྒོར་མོ་10་རེད་འདུག་པར་ཀིང་འདི་ལ། སྒོར་མོ་10་རེད་ཤག་ཨོན་ལའིན་སྤྲད། ཨ་ནི་ང་ཚོ་སི་ཀེན་འདི་དང་པོ་མ་རྙེད། སི་ཀེན་འདི་ཨི་མེལ་ནང་སླེབས་དགོས་རོ། གཞུག་མ་འདི་འདྲ་རེད་ཤག་མེལ་ནང་གཟིགས་དགོས་འདུག་ང་ཚོ་གཅིག་པོ་མ་རེད། ཁ་ཤས་ཅིག་དང་པོ་འདྲེས་ལྷག་སོང་བ་ཏིས་ཅིག་ད། འདི་མ་ཁྲིད། མ་འགྲོ་བར་ད། ཆུ་ལ་འོན་འདི་ལ་མཉམ་དུ་ལ། འཆམ་འཆམ། ཀྱང་མ་རེད། ང་ཡི་དྲན་མ་བཅོས་འདྲ། ད་ཡ་བ་དེ་འདྲའི་ང་ཚོ་ཊི་ཀེ་ཊི་དེ་འདྲའི་ལྟོ་དུས་ད་མེལ་ནང་སླེབས་ཀྱི་ཡོད་པ། ཊི་ཀེ་ཊི་ཨོ་སི་ཏྲུ་ཁ་ཆེ་བྱེད་ཀྱི་ཡོད་པ། མ་འགྲོ་བར་ད། ཆུ་ལ་འོན་འདི་ལ་མཉམ་དུ་ལ། ལེ་ཕ་ཨོ་ཕ་གི་འགྲོ་ལ་ཧྲུ་གོང་དུས། ཕ་གི་ལེགས་ར། ཕ་གི་དེ་ནི་ང་གཉིས་སན་ཌི་ཝིཆ་ཟའོ། ག་བ་ལ། ཕ་གི་ཉི་མ་ཡི་སར། ཁོ་སྒོ་རྒྱག་དགོས། ན། ཁྱེད་ཚར་སྒོ་རྒྱག་དུས། མ་གཞི་ཨ་མདའ་སི་ཛན་མ་རེད་དོ་ཨ། དེ་ཕྱིར། ཨ་ནི་ཕ་ཕྱོགས་ངོ་དེ་བྷི་རེན་ཛི་སེ་རེད་ཆེ། ཕ་གི་སེ་དེ་ཀ་ལར་དེ་ཏེས་དེ་དུ་བ་གཡུ་མདོག་གི་ཀ་ལར། གཡུ་གི་ཀ་ལར། མི་དེ་ཚོ་ག་རེ་ལས་ཅིག་སུད་སི་གི་ཅིག་ཡིན་སར་རྒྱ་པོ་རྒྱ་མོ་འགྲོ་བོ། དེ་ལ་སྔོན་མ་ཅིག་རྩེ་གི་ཡོད་རེད། དེ་ཁྲིད་ལ་ཅིག་འགྲོ། I want to go say hello. བཀྲ་ཤིས་བདེ་ལེགས་ལགས། ད་ཁོང་ཚོ་ཅིག་ཡིན་སར་གནའ་སྔ་མོ་གི་མི། My God. དེ་མི་ཅིག་ཤིང་བཟོ་ཅིག་ཤི་ནི་ཙི་བྱེད་རྒྱུར་དར་བ་ཡ་ཡོད་ངན་པ་བཟོས་ཤིག་མིང་དེ་འདྲ་གས་བྲིས་མི་འདུག་ ཁྱེད་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གཟིགས་གནང་ཞུ་ཨ་བྱས། དེ་ནས་མར་དཔེ་སྙིང་རྗེ་པོ་འདུག་ཨ་ནི་ཆུ་བབས་ཆུ་ར་དེ་ནས་མར་ལས་དེ་དཀྱིལ་མ་དེ་ལ་དེ་ལས་འདུག་དེ་གིས་པག་བཱན་ཟེར་བ། དེ་འདྲ་ཞིག་འདུག་ད་ལྟ་དེ་སྒོ་བརྒྱབ་ཤག Winter off season, so we are happy to welcome you back starting from Friday, the 3rd of April 2026. སྒོ་གཅིག་འདུག་ལ་ཨེ་པི་རིལ། དེ་ལ་དངོས་གནས་གཟིགས་དང་གཟིགས་དང་ལབ་ར་དང་། བོད་སྐད་ཀྱང་གཟིགས་དང་དེ་གཅིག་གཟིགས་དང་། དེ་ནི་ཡ་ཅི་ཙ་ནི་མ་ཅི་བསྟན་དགོས་ར། ཁྱེད་རྣམ་པ་ཚོ་ལ། འདིར་ཧོ་ཊེལ་ཡིན་མདོག་ཁ་པོ་ཞིག་འདུག་མཇུག་མ་བྱིན་ད་དེ་ལ། འོ་འདི་བསྡད་ཡོད་ད་ང་། དེ་ནས་མར་འགྲོ་ས་ཡོད་ཟེར། ཕེབས་ཤོག་ཕེབས་ཤོག་སྒོ་དེ་རྒྱག་གསང་སྤྱོད་ལ་དངུལ་སྤྲད་འོ་དེ། གསང་སྤྱོད་ལ་པེ་ཤ་སྤྲད་འོ་དེ། ཊོ་ལེཊ་ལ། ཆུ་ཁ་ནས། ད་སེན་ཌི་ཝིཆ་གང་འདྲ་འདུག་དང་པོ་ཁྱེད་རང་འདི་ཞིག་ལ་ད། ཞིམ་པོ་དཔེ་འདུག་མཚམས་མཚམས་མི་འདྲ་བཅམ་དུས་མགོ་མ་རེ་གཏོང་དུས་རབ་བྱེད་ཀྱི་རེད་ད་ར། ད་ནི་ད་ལབ་མ་སོང་ཤེས་ནམ་རྒྱུན། ད་ང་གཉིས་ག་བྱེད་དེ་ལ་འོ། འདི་ཁྱེད་རྗེས་ཤ་ཁར་ས། སེར་བའི་དེ་མི་འདུག་དེ་ནི་བ་ལི་སའི་ཀྲིག་འདི་ཤ་ལེབ་བྱས། སི་པན་ཁ་སང་མོག་མོག་སི་པན་ལྷག་མ་དེ་བཙོང་ཊོ་མ་ཊོ་ད་གོ་གོ་རྩ་རྒྱུ་ཁོ་རང་ག་ཅི་སི་པན་མ་འདུར་བྱོ་ཡི་འོ་འདི་ལ། སྐོར། འདི་བིའུ་འདི་འདྲ་ཞིག་མཉམ་དུ་ཡོད་རེད་ད་ལ། ད་ད་རེས་དབོན་སྟོད་བཀའ་དྲིན་གྱིས་ང་དེ་ས་ཆ་སྐྱིད་པོ་ཅིག་སླེབས་སོང་། ཇོ་ལགས། དབོན་སྟོད་མེད་ན་ཡང་ང་གཅིག་པུ་དེ་ནས་ཡར་སླེབས་ཀྱི་མ་རེད། ད་ད་ལྟ་ཆུ་རྩ་སླེབས་རོགས་ཕི་ནས་ཚུར་དེ། མི་རར་ཤེལ་སྒོ་ནང་བཞིན་ཚུར་གསལ་གྱི་འདུག་ཕ་གི་བྲག་ཚང་མ་ཆུ་ནང་མཐོང་གི་འདུག་ད་དེ་ནེ་ཅར་གང་ཡོད་པ་དེ་རང་བྱུང་ཁོ་ར་བཞག་གི་འདུག་གང་ཅི་ཤིང་ཏོག་མར་འཛག་ཡོད་ནི་རེད། འདི་བཞག་བཞག་འདུག་ད་ཕ་ག་ཆེན་ག་ཆེན་སླེབས་འགྲོ་ཡོད་ཟེར། དེ་ཕ་གི་ཀྱོག་ཀྱོག་ཞིག་འདུག་དེ་ཕར་འགྲོ་ན་དེ་སྐ་ར་འགྲོ་གི་རེད་བསམ་གི་འདུག་ང་ཚོ་སླེབས་འགྲོ་ཡོད་པ་འདྲ་པོ་འདུག་ད་ཡིན་ན་ད་ཧ་གོ་གོ་མ་རེད་ད་ལོ། ཤར་རྒྱག་འགྲོ་བསྡད་རེད། དེ་ལ་གཞུག་མ་དབྱར་ཁ་ལ་གཅིག་སླེབས་དགོས་འདུག་ལེ། Summer time. གཅིག་པུ་འགྲོ་ཡ་དེ་ཏོག་ཙམ་ཞེད་ས་རེད། འདི་ཡུན་རིང་པོ་མི་མཐོང་གི་མི་འདུག་ར། ཡང་པ་རུ་དེ་ལ་མི་གཉིས་གཅིག་མཐོང་གི་འདུག་ཨ་འོ་འདུག་མི་མང་པོ་མཐོང་ཡ་མི་འདུག་ཨ། ཡུན་རིང་པོ་རྗེས་ལ་མི་གཉིས་མཐོང་གི་འདུག་ཨ། ཆུ་ཡིན་གཅིག་མིན་གཅིག་ཁྱེར་འོ་དེ་པ་ཟ་ཁང་འདི་ནས་མི་འདུག་ད། དེ་གའི་ལན་འདི་ཚ་པོ་ཞིག་གཏོང་གི་འདུག་ཆུ་ཚོད་1་དང་ཕྱེད་ཀ་ཕར་ར་ཆུ་ཚོད་1་དང་ཕྱེད་ཀ་ཚུར་ལོག་ཡོང་དུས། བྱིའུ་དེ་ཚོས་ང་ཚོ་ལ་སྐད་བཤད་ཀྱི་འདུག་དེ་ད་དེ་ཉི་མ་བསྟན་གྱི་འདུག་ཨ། དེ་སའིཌ་ཕར་ཕྱོགས་ལ་སླེབས་ཡོད་ས་རེད། འོ་ནི་གང་གི་སེན་ཌི་ཝིཆ་དེ་ཟ་འདོད་འདི་ཤི། མགོ་ལྟ་བུའི་ཏི་ན། ད་སྐར་མ་50། དེ་ཚིམ་ཏི་ན། ཞིམ་པོ་ཞིམ་པོ་ཁ་འདུག་ཨ། ད་མ་ཚང་མ་སྐྱེམས་ཏོག་ཧོ་བབས་ཀྱི་འདུག་ཨ། གཞུག་གུ་ཡར་འཛེག་དགོས་ར། ད་ང་ད་ར་བ་ཨིན་དྲ་ཕྱི་ལོགས་སླེབས་ར་ཤིང་ནགས་དེ་འདྲ་ལ་ཧེ་པི་ཡིན་པ། ཚེ་ཉི་མ་ཤིང་ནགས་ཀྱི་མི་ཡིན་ན་ཅི་ཡིན་ཟེར། སེམས་ཅན་འདྲ་པོ་ཅིག་ཡིན་གྱི་ར། ཚོང་ཁང་འགྲོ་མཁན་དེ་འགྲོ་མཁན་ལ་ད་ངའི་ཌའི་ལོག་དེ་ན་ར་ད་ག་ལ་གི་རེད། ཧའི་ཀིང་འདི་དམ་ས་རེད། ཁྱེད་ཚོ་ག་འདྲ་ཡིན་ན་ཧ་མེད་རོ། དཔེ་འདི་ལེགས་འདུག་དེ་ལ་གཟུགས་པོ། མཚམས་མཚམས་ནང་ལ་བསྡད་བསྡད་རོ། འོ་དེ་མེ་ཏོག་དེ་འདྲ་སྙིང་རྗེ་མོ་འདི་གྲས་དེ་མང་གྲས་འདུག་དེ། མེ་ཏོག་འདི་དཔེ་མང་པོ་འདུག་ད་དེ་ཚོ་སྨན་འདྲ་པོ་ཅིག་ཡིན་གྱི་རེད་ད་རོ། རི་སྒང་ལ་སྐྱེས་འདུག་ནང་མཚམས་མཚམས་བསྡད་རོ། ཨ་ནི། མཚམས་མཚམས་ཅིག་འདུག་ཡ། གཟུགས་པོ་ཉོབ་ཏོ་རུ་ཤག་འདུག་ཨ་ནི་གོམ་པ་རྒྱག་ག་འགྲོ་ར་སི་སང་ཆེ་གི། ང་རང་ལ་ཕན་གྱི་འདུག་ད་སོ་སོ་ལ་ང་རང་སོ་སོ་ཉམས་མྱོང་བསགས་ལབ་ཡོད་ར། ད་མི་སོ་སོ་ར་ཡ་ཁ་ཤས་ནི་ཚོང་ཁང་ལ་འགྲོ་ནས་སྐྱིད་པོ་ར། ཁ་ཤས་ནི་མི་ཐུག་ནས་སྐྱིད་པོ་ར། ད་ང་ཤོག་འདི་འགྲོ་ན་སྐྱིད་པོ་འདུག་ནོན་སི་ཊོབ་ཆུ་འདི་འགྲོ་ཡ་རེད་ཤག་ལ་ཡི་ཨུ་ཕར་ཨེན་ཏ་ལང་། ཚང་མ་གང་འགྲོ་གི་འདུག་ཨ། ཆུ་བོ་དང་ཧོ་ལ་འགྲོ་གི་འདུག་རྐང་གཅིག་ལ་འགྲོ་གི་འདུག་ཤིང་འཛེགས་ན་སོ་སོ་སོ་ཤུལ་དེ་རེད་ལབ་དགོས་རེད། ད་འགན་དེ་སོ་སོ་ལ་ཡོད་རེད། ཤིང་འཛེགས་མི་འདུག་ཞྭ་ལ་གང་དུ་ཤིང་མི་འདུག་ཡིན་ནི་མ་ང་ཡིན་ལེར་བ་གང་ན་ཤིང་སྡོང་མང་པོ་ ག་པ་རེད་ས་ཤིང་འཛེགས་ཡིན་ན་རེད་འཛེགས་འདུག་མི་འདུག་ནོར་གང་ཚང་མ་ཨ་ཕ་ང་ཚོ་ ཨོ་དེ་ལ་ད་པལ་མ་གཉིས་གསུམ་ཞིག་སྐྱེས་ཤག་དེ་འདྲའི་ག་བ་ཡོད་རེད་ད་སུད་སི་ལ་པལ་མ་སྐྱེ་ངེས། ག་བ་ག་བ། Nein, nein, das ist echt. In der Schweiz wachsen keine Palmen. དེ་དངོས་གནས་རེད་གང་ཅི། ཨི་སལ་ཊི་ཝལ་ལ་སླེབས་སོང་། སྐར་མ་15་འགྲོ་ཞིག་ད་འདོད། ད་ལྟ་དུས་ཚོད་ལ་ཊུ་རི་སི་ཞེ་དྲག་མི་འདུག་ཧ་ལམ་སྟོང་པ་འདྲ་བོ་རེད་ཤག་ད་ཁྱེད་རང་ཚོ་ལ་དེ་བསྟན་དགོས་ལོ། ཨི་སལ་ཊི་ཝལ་སྐད་གྲགས་ཆེན་པོ་དེ་བསྟན་དགོས་ཆེ། ཨི་སལ་ཊི་ཝལ་ཌོར་ཕ། དེ་འདྲ་ཞིག་འདུག་དེ་ནས་འགོ་བཙུགས་ཤག་སི་ཊྲན་ཌ་སྒོ་ཕྱེ་ཡོད་རེད་ཟེར། སི་ཊྲན་ཌ། དེ་ནས་ཕྱིན་ནས་ཝན་ཌར་ཝེག་ཞུ་ཞུ་ཏོ། ད་སྐར་མ་2་རེ་ཞིག་ང་ཚོ་འགྲོ་གི་ལ་ཟེར་ལ་ཟེར་ཡོད། མི་མང་ཆེ་ཕི་ནས་ཐོན་ཡོང་གི་འདུག་ཚང་མ་ཕི་ནས་པར་རྒྱག་ནས་ཡོང་གི་ཡོད་ས་རེད། ད་ང་རང་གཉིས་འཚང་ཁ་རྒྱག་ཅིག་འགྲོ་ག་ཆོག་ཟ་ཁང་ཅིག་མི་འདུག་དེ། ག་ཞིག་དེ་པ་སྒོ་རྒྱབ་འགྲོ་ཅིག་མར་དུ་བས། དེ་འདྲའི་ཆུ་གཏོང་ས་འདྲ་པོ་རྐང་རྗེས་མཐོང་མ་བྱུང་། ཧོ་ཏེ་ལི་ཁ་ཧྥེ། ཁྱད་མཚར་ཟ་ཁང་ཅིག་མི་འདུག་ས་ཞིག་ཟེར། ཡ་ས་ཅིག་ཁ་ལག་ཟ་ས་ཅིག་ཁུ་ཟ། ཡ་ས་ཁ་ཁུ་སི། ཡ། གེ་མན་དེ་ལ་པེ་ཤག་དགོས་མེད་ཡིན་གྱི་ར། མི་ནི་མང་པོ་འདུག་ཨི་སལ་ཝལ་གེ་མན་དེ་ལ། ཨིན་ཚོན་ཤྟེག་ད། འདི་འདྲ་བོ་ཅིག་ད་སྒོར་མོ་5་བློ་ཆེན་འགྲོ་ཡ་དེ་ར། དེ་བླུགས་ས་རེད། དེ་རེད། དེ་ཁོ་ན་དེ་ཁོ་ན་ད་རོ་སྒོར་མོ་5་བླུགས་ར། ཤྟེག་དེ་གར་ཕར་འགྲོ་ཡ་ལ་སྒོར་མོ་5་སྤྲད་འོ་ཤི། དེ་རེད། བི་ཌིའོ་ཞིག་ནང་མཐོང་སོང་། ག་འདི་རེད་འདི། ད་ཁོ་ཅིག་དེ། Oh my god། ད་དེ་ནས་ཕར་དེ་བར་དུ་འགྲོ་ཡ་ལ་སྒོར་མོ་5། ད་ང་འགྲོ་ཡ་ཡིན་ད་ལོ། ང་ཅིག་འགྲོ་བཅུག་ད་གོ་བྲིས་འདུག་དེ་གཅིག་བྲིས་འདུག་ཡི་གེ་དེ་འདྲ་གཅིག་བྲིས་འདུག་ད་གཅིག་བསྟན་དགོས་ར། འོ་འདི་ད་དགེ་མེད་རེད་ཤག་དགེ་མེད་རེད་འོ་མ་རེད། ཁྱེད་རང་ང་ལ་འདི་བྱེད། སྐར་མ་གཅིག་གོ། དེ་རོ་སྒོར་མོ། སྒོར་མོ་5་20་སྤྲད་རོ། ཨ་ནི་དེ་བར་འཛུལ་ནས་འདི་ནས་ཕར་འགྲོ་ཕེ་ལང་པར་བྱས་ལ་སྒོར་མོ་5་སྤྲད་འོ་ཤག་གཅིག་བྱས་ནས་ང་གཉིས་འགྲོ་ར། ཀོ་ཅི་གཟབ་གཟབ་མ་བྱས་ན་དེ་ནས་ཕར་འགྲོ་ནས་ཆུ་ནང་རི་ཁ་བྱས་ན། ད་མི་ལྟ་རོ། དེ་ནས་རོ་དེའི་བར་དུ་འགྲོ་ཡ་སྒོར་མོ་5། ཁྱེད་རང་ཡོང་ཡ་མིན་པས། ད་འོན་ཏེ་ཉོ་ཤི། ད་ད་འཇོག་རེ་ཤི། ཤོག་དེ་ལས་ད། ང་གཅིག་པུ་དེ་ཞེ་གི་ཤོག་ད། ཤོག་ངའི་རོགས་པ་ཤོག་སྒོར་མོ་5་ཞལ་འདེབས་བརྒྱབ་དེ་ལ་ཨི་སལ་ཝལ་གི་གེ་མན་དེ་ལ། ད་ལྟ་ཁོང་ཚོ་དེ་ཊུ་རི་སི་མི་འདུག་ཨ། གཞན་དེའི་གྲོང་གསེབ་དེའི་ཊུ་རི་སི་ལ་དེ་བྱེད། ཉོ་རྒྱུ་རེད། ཡ། འགྲོ། མཉམ་དུ་འགྲོ། ང་འགྲོ་མེད། འགྲོ་མེད། ཁྱེད་རང་འགྲོ། ཨི་སལ་ཝལ་གི་དེ་ལ་སླེབས་སོང་། སྐད་གྲགས་ཆེན་པོ་དེ་ས་ལ་ཕེབས་ཤོག་བི་ཌིའོ་རེད་པར་རེད། བི་ཌིའོ། ངས་བལྟས་ན་མི་རེད་འདི་མ་རེད་ས་ད་ང་ཤེས། དེ་འདྲ་ཞིག་འདུག་ཟེར་དང་། རྒྱ་གར་སྒོར་མོ་500་རེད་ཤག་ལ་ཡིན་འདི་བུ་ལ། སྒོར་མོ་གཉིས་པར་ཡག་པོ་ཅིག་རྒྱག་དགོས་མ་རེད། ང་རང་གཉིས་ཁུ་ཤི་རེད་ལ་ཡིན་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ནི་ཕར་ཟ་ཁང་ཞིག་འདུག་འདི་འགྲོ་ཡིན་ས། ཁ་ལག་གི་གོང་ཚད་དེ་གཟིགས་དང་། རིན་སི་ཕི་ལེ་འདུག་ཤི་ནེ་ཙེལ་འདུག་ཤི་ནེ་ཙེལ་ག་རེ། ཁ་ལག་ནི་པོར་ཚོན་སྒོར་མོ་34། ཁལ་སི་ཕ་ལེ་ཤི་འོ་ད་དེ་འདུག་ཤོག་ཟ་ཁང་ནང་ལོགས་ཨིན་དྲི་ཤི་རོ། ཕྱི་ལོགས་བསྡད་ས་འདུག་ཆང་མི་འདོད་རེད། ཆང་མེད་ན་ད། ཨལ་ཀོ་ཧོལ་ཕ་རའི། ཁྱེད་རང་དངོས་གནས་བྱས་ན་ཨེར་ཌིང་ངར་དགོས་ངེས་ནོ་ས། ད་རུ་ཀིན་བྲོ་ཡི་ས་ཅི་གཏོང་གི་འདུག་ད་ཡི་བམ་ཆང་མི་འདོད། ང་དེ་དེ་ང་ཡོད་ལ་ཡིན་ཏེ། ཨབ་རི་ཁོ་སི་རི་ང་ལས་ར་འདྲི་ས་བོར་རི་ད་དེ་འདྲི། ཁོང་ཚོ་ཧའུ་སི་གེ་མག་དེ་ཡིན་པའི་རེ་བ་ཡོད། འདི་དེ་རེད་ཁོ་ཧྥི་བེ་ལི། ད་དེ་འདྲི་གཏོང་ད། ཆེར་སི། འདི་ལ། ཨོ་དེ་ཤི་པེ་ཙེ། མོག་ ཌབ་ལ་དེ་རེད། ཁམ་བུ་ག་ཅི་དེ་ཞིམ་ལོས་དུ་མི་ཤི་ཏོ། དེའི་དེ་ང་ལ་ཏི་སི་ཡ་ར་ལོ། མི་བཞག་ས་ཀེམ་ར། གཉིས་པོ་གནང་དགོས། དགོས། དགའ་པོ་ཅི་ཡོད་མ་རེད། ནམ་རྒྱུན་ང་འདི་མི་དགོས་ལབ་གི་ད་ད་རིང་ངས་འདི་དགོས་ལབ་ཤི། ཁ་ཆེ་ན་འདི་ལ་འདི་ཡོད་པ་འདི་བརྗེད་ཀོ་ཧྥི་ལ། ཡོད་ཡོད་ཞིམ་པོ་འདུག་ཟ་ཁང་འདི་གང་དེ་ཡིན་སར་བིས། ང་ཚོ་སར་བིས་བྱེད་མཁན་སྐྱེ་དམན་དེ་ཡག་པོ་རེད་འདུག་ཁྱོ་ག་ཞིག་འདུག་དེ་དེ་འཇོག་ཚ་བོ་འདུག་སྒོར་མོ་5་སྤྲད་འགྲོ་མཁན་དེ་འདྲ་ཁ་ཤས་ཅིག་འདུག་ང་ཚོ་གཅིག་པུ་ད་མ་རེད་ཤག་སྙིང་རྗེ་ཁ་ཤས་དང་ཡ་ཡོད་ཐག་རིང་པོ་ནས་སླེབས་ཡོད་རེད་ད་རོ་ལུང་པ་བཞག་ནས། ང་ཚོ་ནང་ཆུ་ཚོད་1་དང་ཕྱེད་ཀ་ཙམ་གྲངས་ཀ་འགྲོ་རོ། ཨོ་ཁེ། ད་ཀྱང་ཚེ་དེ་རྗེས་སོང་ཨ་ལགས་ཆེ། ད་ང་ཚོ་གཉིས་གོམ་པ་རྒྱག་སི་ཊེ་རེཊ། གྲུ་གཟིངས་ཨོ་སི་ཊི་རི་ཡ་གི་གཞུག་གུ་ལ་ཡོད་རེད་ལབ་སོང་བ་ད་ལྟ་མི་འདུག་ཆུ་ཚོད་1་དང་ཕྱེད་ཀ་འགོར་གི་རེད་ལབ་ཤག་ཤར་རྒྱག་འགྲོ། ཆུ་འཐུང་དགོས་ཡོད་ན་དེ་ནས་འཐུང་། ང་དེ་བོ་ཊལ་གང་ཟས་ཡིན་པ་ཞིམ་པོ་ཞེ་པོ་ཞིག་འདུག་ཚོན་མདོག་ཧ་ལས་རེད། འོ་འདུག་ཨ་ནི་ག་འདྲ་བྱུང་སོང་ད་ད་རིང་གི་འདི། Crash Landing on འདི། Crash Landing on You གི་འདི་སི་ཊེག་འདི་རྡོ་འདི་ག་ལ་ཟམ་པ་འདི་ག་འདྲ་འདུག་བིའུ་དཔེ་སྙིང་རྗེ་པོ་འདུག་ཨ་ནི། ཡང་སྒོར་མོ་5་འདི་གོང་ཆེ་དྲགས་རེད་བསམ་གྱི་འདུག་སྒོར་མོ་5་གཞན་དག་འདི་ག་ཅི་རེད། སྒོར་མོ་5་གཞན་དག་ག་རེ། སྒོར་མོ་5་ག་ཚོད་བླུགས་པས། སྒོར་མོ་15་བླུགས་ཡིན། སྒོར་མོ་5་དང་པོ་འདི་ག་ཅི་རེད་ལབ་གོ། དང་པོ་གཅིག་བླུགས་ར་ཡ། ང་མ་བཏང་བྱས་ཁོ་རང་ཡར་འགྲོ་འགྲོ་རབ་བྱས་ནས་ཡར་མ་འགྲོ་བྱས་ར་སྒོ་དེ་ཏག་རྒྱ་ཚ་སྒོ་དེ་ཡོད་འདུག་བྱ་དོ། གཞུག་མ་ཁྱེད་ཚོ་སྒོར་མོ་5་འདི་འདྲ་ཡང་། གྲ་སྒྲིག་བྱས་ནས་ གཟབ་གཟབ་མ་བྱས་ན་སྒོར་མོ་5་གཅིག་བླུགས་ར་ལམ་སང་ལྕགས་རྩེ་བསྡད་ན་ཡག་ག་འདུག་ད། ལྕགས་དེ་ར་མགྱོགས་དྲགས་ཨེ་འདྲ་བྱེད་ལྡེམ་གཅིག་རེད། ལམ་སང་གྲ་སྒྲིག་བྱས་ནས་བསྡད་འོ་འདུག་ལྕགས་དེ་ཙམ་ལ། ང་བཏང་ད་ལ་ཡིན་ར་ད། ཁོ་རང་མ་འགྲོ་བྱས་ར་ང་ཡང་མ་བཏང་བསྡད་སི་ང་བཏང་ད་ལ་ཤི་ར་སྒོ་དེ་དྲག་འགྲོ་ཚར་ཤག་ཇོ་གོ་རེད། ཡ་དེ་འདྲའི་འདྲ་པོ་ཞིག་རེད་ཤག་འདུག་ཨ། That's life. ཨ་ནི་པར་ཀིང་རྩ་ལ་ཞེ་པོ་ཅིག་པར་ཀིང་རྩ་ལ་ཞེ་པོ་ཅིག་ག་རེ་རེད། ཟ་ཁང་ཁ་ལག་ཟ་གིན་ཡིན་ས་འགྲོ་རེད། Cordon Bleu། ཁྱེད་རང་དགོས་ཡ་དེ་རག་སོང་ཨ། ཁོ་རང་རྣམས་དེ་ར་དགའ་པོ་རེད། ནང་ལོགས་ཕྱུར་ར་མང་པོ་ཡོད་ར། ད་རིང་དེ་ཕྱུར་ར་མང་པོ་འདུག་འདུག་ཞིམ་པོ་འདུག་ཆུང་ཆུང་བྱས་ཡག་པོ་ཞིམ་པོ་བྲོ་བ། ཡ་ཨ་ནི་ང་ཨ་པི་རི་ཀོཊ་བེ་ཡ་ཅིག་ཟ་ཡིན། དཔེ་ཞིམ་པོ་བྱུང་སོང་། ཀོ་ཧྥི་བེ་ལི་ཅིག་བཏུང་ཡིན། ད་གོམ་པ་མགྱོགས་པོ་རྒྱག་ཡ་མི་འདུག་དེ་ག་ལེ་འགྲོ། ཡ་འདི་འདྲ་རེད་ཤག་ཨ་ནི་ང་གཉིས་གཉིས་ཕར་འགྲོ། འདི་ནས་ཕར་ལོག་འགྲོ་ཡ་ཡིན། ད་རེས་བརྙན་ཐུང་འདི་འོ་འདི་ལ། ལ། Tschüss. བརྙན་ཐུང་གཟིགས་མཁན་ཚང་མ་ལ་འོ་འདི་ང་གཉིས་གཉིས་ཀའི་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པ་བར་དུ་དགོངས་པ་ཚང་གཏན་དུ་བདེ་བ་ཐོབ་ཤོག་ཨེ་ག་དེ་ཡང་ད་རིང་འདི་ཡག་པོ་ལབ་སོང་ད། ཁོ་རང་ལོ་གསར་འདི་ལབ་ཡ་རག་ཡོད་མ་རེད། ཨ་ཡོ་ཁྱེད་ཚོ་ག་རེ་བག་ཐུག་དགུ་ཐུག་བཏུང་མི་འདུག་དགོང་དག་ང་མེད། བཏུང་མེད། བཟོས་དགོས་རོ། ཨེ་ང་ཚོ་འདི་མེད་པ་དེ། ཐུག་པ་འདི་བཟོས་ཤེས་དགོས་རེད་ད། ཐུག་པ། མེད་ན་ཡང་ནི་འདི་ཡོད་མ་རེད། འདི་བོད་པའི་ལས་ས་གི་འདི་སྙིང་རྗེ་ཡོད་རེད་པ། བྱེད་དགོས་རེད་ད། ཨ་མ་ནོར་མཚོ་ལགས་ཡོད་རེད། དགོང་དག་ཐུག་པ་བཟོས་སྐད་བཏང་བྱེད་དགོས་ར་ཡ། ཨ་ཡ། ནོར་མཚོ་རྒན་གོག་ཆེ་སྙིང་རྗེ་ཡོད་མ་རེད་ད། ཨ་མ་ནོར་མཚོ་ལགས་དེ་ལོ་གསར་ཚེས་1་དེ་ཚོ་ད་རྟག་པར་ཡོད་རེད་ད། གྲ་སྒྲིག་དེ་ཚོ་ད། དང་པོ་ད་ཡོད་རེད། དགུ་ཐུག་དེ་བཏུང་ཡོད་བཏུང་མེད་ས་འོ་འདུག་དབྱར་ཁ་ལ་མི་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་གཞུག་མ་འོ་འདུག་ང་གཉིས་དབྱར་ཁ་ཞིག་དེ་འགྲོ་དགོས། ད་ང་ཚོ་དེ་ནས་ཕར་ཆར་རྒྱག་འགྲོ་ར། དེ་གཅིག་མཐོང་གི་འདུག་ཨ། དེ་ནས་ཕར་འཛུལ་ནས་ཕར་འགྲོ་ར་ད་རུང་། ང་དེ་ནས་གང་ནས། ཨོ། ཤར་རྒྱག་འགྲོ་གི་ལབ་སྟེ་གི། Liepsi, Herpurtak, Liepsi. ག་ལུ། ཁྱེད་རང་ཚོ་བརྙན་ཐུང་འདི་སྤྲོ་པོ་བྱུང་ཡོད་ན། ཁོ་ཅིག་ཀོ་མེན་ནང་བྲིས་རོགས་བྱེད་ཨ་ལོ། བི་ཌི་ཡོ་ས་ཆ་འདི་སྣང་བ་འགྲོ་སོང་ན། ཡག་པོ་འདུག་ཞུ་རོགས་གནང་། གཞུག་མ་ཡང་འགྲོ་དུས་བི་ཌི་ཡོ་རྒྱག་ཆོག་ག་ལགས། རེད་པ། ཧའི་ཀི་ནའི། ཡ་འོ་འདུག་རྐང་པ་པར་ཅིག་བཞག་འདུག་ག་རེ། དེ་ནས་ཡར་རྒྱུག་ལ་བ་ར། ཡར་འཛེག་ཡར་ཏིས་དཀའ་ལས་བྱུང་སོང་ང་རང་ལ། ཡུན་རིང་པོ་རྗེས་ལ་འགྲོ་ར། སྟབས་ཡག་འདི་མོ་ཊ་བསྡད་འདུག་ད། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་